དེ་དང་པོ་གི་ནང་གི་ཆི་རེད་ཟེར་ན་དང་པོ་རེད། དང་པོ་ནང་གི་ཆུང་ངུ་གཉིས་པ་ཡིན་ན་ཆི་རེད་ཟེར་ན་བྲང་ལ་ཁུ་ཚུར་གྱིས་བརྡུངས་ནས་སྐྲངས་འབུར་བྱུང་བའི་ཚུལ་ཟེར་གོ་ནོ་གན་རེད། ནུ་མའི་བར་ནི་དོག་པར་ཡང་། ཁུ་ཚུར་ཡབ་ཀྱིས་བསྣུན་པ་ཡིས། འོ་མ་འཛིན་པ་གསུམ་པ་ཞིག། མཁྲང་ཞིང་རྒྱས་པ་རྣམ་པར་མཛེས་ཟེར་གོ་ནོ། ད་མྱིག་ཆུ་ཡོང་གོ་ནི་མི་ཚད་གི། བྲང་གི་ནུ་མ་གཡས་གཡོན་གཉིས་ཀ་ཤིན་ཏུ་རྒྱས་པའི་དབང་གིས། དེ་གཉིས་ཀྱི་བར་གྱི་ཆི་རེད་ཟེར་ན། བར་དུ་ཤིན་ཏུ་དོག་གི། གོ་སྐབས་དེ་ཆི་རེད་ཟེར་ན་ཤིན་ཏུ་དོག་པོ་གྱུར་གི། སི་ཏ་ཆི་རེད་ཟེར་ན་གཞོན་ནུ་མ་ར། གཞོན་ནུ་མ་ཡིན་ནོ་རྐྱེན་གིས་ཆི་རེད་ཟེར་ན་བྲང་གི་ནུ་འབུར་འདི་ཆི་རེད་ཟེར་ན་ལང་ཚོ་རྒྱས་པ་དང་བསྟུན་ནས་བྲང་གི་ནུ་འབུར་འདི་ཡང་ཆི་རེད་ཟེར་ན་ཞེ་གི་རྒྱས་བཏང་གི། དེས་ན་ད་བྲང་གི་ནུ་འབུར་གཉིས་ཀ་རྒྱས་པའི་དབང་གིས་དེ་གཉིས་ཀྱི་བར་གྱི་སྟོང་ས་འདི་ད་ཤིན་ཏུ་ཁོབ་དོག་ནས། འདི་མོ་ཟིག་རེད། དེ་མོ་ཟིག་ཡོད་ནོ་དེ་ར་ད་ཆི་རེད་ཟེར་ན་རང་གི་ལག་པ་གི་ཁུ་ཚུར་གི་ཨ་ཕ་འདི་གིས་ད་ཆི་རེད་ཟེར་ན་གསར་དུ་བསྐྲུན་བཏང་གི། རང་གི་བྲང་ན་ཡོད་ནོ་གི་ཆི་རེད་ཟེར་ན་ནུ་མ་འདི་ཆི་རེད་ཟེར་ན་འཇིག་རྟེན་གི་ཡབ་ཡུམ་གཉིས་ཀྱིས་བྱིན་ནི་རེད། ད་སྐབས་ད་ཆི་རེད་ཟེར་ན་རང་གི་ལག་པ་གི་ཁུ་ཚུར་གི་ཨ་ཕ་འདི་གིས་ད་ཆི་རེད་ཟེར་ན་གསར་དུ་བསྐྲུན་པའི་འོ་མ་འཛིན་པ་གསུམ་པ་ཞིག། སྔོན་ཆད་ཆི་རེད་ཟེར་ན་བུད་མེད་ཅིག་ཡིན་ན་ཆི་རེད་ཟེར་ན་འོ་མ་འཛིན་པ་ནུ་མ་གཉིས་འདི་མེད་ཀ། ད་སྐབས་ད་ཆི་རེད་ཟེར་ན་ད་ཆི་རེད་ཟེར་ན་རང་གི་བ་གི་འགྱོད་བཤགས་ནས་འགྱོད་གདུང་ནས་ད་བྲང་གི་བར་འདི་ཆི་རེད་ཟེར་ན་ཁུ་ཚུར་གིས་རྒྱབ་རྒྱབ་ཀྱིས་ད་ཆི་རེད་ཟེར་ན་ཡང་མཁྲང་ཞིང་རྒྱས་པའི་ཆི་རེད་ཟེར་ན་འོ་མ་འཛིན་པ་གསུམ་པ་ཟིག་ད་ཆི་རེད་ཟེར་ན་ད་སྐྱེས་བཏང་ཟིག། ད་བྲང་ཁུ་ཚུར་གིས་ཀྱང་བ་གི་སྐྲངས་འབུར་དེ་མོ་ཆེ་ཟིག་བུད་ལོང་ཟིག་ཟེར་གོ་ནོ་ནང་དོན་འདི་རེད། འདི་ནས་རྐང་བ་དང་པོ་ཡིན་ན་ཆི་རེད་ཟེར་ན་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། གཉིས་པ་ཡིན་ན་ཆི་རེད་ཟེར་ན་གཟུགས་ཅན་གྱི་ནང་ནས་ཆི་རེད་ཟེར་ན་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། གསུམ་པ་གི་ཆི་རེད་ཟེར་ན་སྐྲངས་འབུར་ཐོན་པ་དེ་རབ་རྟོག་གི་ཆི་རེད་ཟེར་ན་རྒྱུ་དེ་དང་། འོ་མ་འཛིན་པ་གསུམ་པ་ཞིག་བྱུང་ངོ་དེ་ཟིག་བརྗོད་ན་ཆི་རེད་ཟེར་ན་རབ་རྟོག་གི་རྒྱན་གྱི་ནང་ནས་ཡང་ཆི་རེད་ཟེར་ན་ཚིག་གི་འབྲེལ་གི་ཟེར་གྱི་རེད། ཡང་སྐྲངས་འབུར་གྱི་རང་བཞིན་བསྙོན་དེ་དང་འདི་ངེས་པར་ཆི་རེད་ཟེར་ན་འོ་མ་འཛིན་པ་གསུམ་པ་ཟིག་ཡིན་ནོ། འདི་སྐྲངས་འབུར་མ་རེད། འདི་ངེས་པར་དུ་ཆི་རེད་ཟེར་ན་འོ་མ་འཛིན་པ་གསུམ་པ་ཟིག་རེད་དེ། རང་བཞིན་ལ་ཆི་རེད་ཟེར་ན་བསྙོན་གོ་ག། དེ་ནོ་རྐྱེན་གིས་བསྙོན་དོར་གྱི་རྒྱན་གྱི་ནང་ནས་ཆི་རེད་ཟེར་ན་རང་བཞིན་ལ་བསྙོན་དོར་གྱི་རྒྱན་ཡང་འབྲེལ་ཡོད་གི་ཟེར། རྐང་བ་བཞི་བ་མོ་ཆི་རེད་ཟེར་ན་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། དེ་ནས་འུ་ཆོས་དང་པོ་ནང་གི་གསུམ་པ་བཤད། འགྱོད་ཅིང་ཁྲོས་ཏེ་སོ་ཐམ་ཐམ་དུ་འཁྲུགས་པའི་ཚུལ་བསྟན་པ་དེ་ཡོད་ལ། རོ་འཛིན་སྐྱེད་ཚལ་ཉམས་མི་དགའ་བར། ར་དཀར་སོ་ཕྲེང་ཀུ་མུད་ཚོགས། འདབ་མ་འཛིངས་པའི་འདམ་བུའི་ཚལ། སྲེག་ཟས་གསོས་པའི་སྒྲ་དབྱུང་ངོ་ཟེར་གོ་ནོ་གན་རེད། འདིའི་གོ་དོན་ཆི་རེད་ཟེར་ན་སི་ཏ་གི། རོ་འཛིན་ཟེར་གོ་ནོ་ལྕེ་ར། རོ་འཛིན་ལྕེ་གི་སྐྱེད་མོས་ཚལ་ཉམས་མི་དགའ་བ་དེ་ན། ལྕེ་གི་ཆི་རེད་ཟེར་ན་སྐྱེད་ཚལ་ཉམས་མི་དགའ་བ་དེ་ན། ཁ་མདོག་རབ་ཏུ་དཀར་བའི་ཆི་རེད་ཟེར་ན་སོ་གི་ཕྲེང་བ། མེ་ཏོག་ཀུ་མུ་ད་གི་ཆི་རེད་ཟེར་ན་ཚོགས་འདི་གི། འདབ་མ་གི་ཕྲེང་བ་ཐམས་ཅད་ཕན་ཚུན་འཛིང་ཞིང་འཐབ་པའི་དེ་དང་དེ་ཆི་རེད་ཟེར་ན་ཚག་སྒྲ་དང་ཆོམ་སྒྲ་གི་སྒོ་ནས་འདི་དཔེ་བཞག་ན་ཅི་ལྟ་བུ་རེད་ཟེར་ན། འདམ་བུའི་ཚལ་འདི་ཆི་རེད་ཟེར་ན་མེ་ལྕེ་གིས་ཆི་རེད་ཟེར་ན་སྲེག་གོ་ནོ། ད་ཚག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 ་ཆོམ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 ་གི་སྒྲ་གི་ཀ། འོ་དེ་ལྟ་བུའི་ཆི་རེད་ཟེར་ན་སྒྲ་འབྱུང་གོ་གི། ད་སྐབས་དེ་ཆི་རེད་ཟེར་ན་མི་དགེ་ད་བ་གི་མངོན་ཤེས་ཀྱི་ལས་རང་གི་སྔ་ན་མེད་ནོ་གི་གཏམ་ཐམས་ཅད་ལ་ཆི་རེད་ཟེར་ན་འགྱོད་ནས། ད་རང་གི་བ་གི་འགྱོད་པ་དེ་ཆི་རེད་ཟེར་ན་གནོན་མ་ཐུབ་ཁོང་ཁྲོ་གི་གྱུར། ཁོང་ཁྲོ་གི་གྱུར་རེ་ད་ཆི་རེད་ཟེར་ན་ཁོང་ཁྲོ་དེ་གནོན་མ་ཐུབ་ད་སོ་སོ་ཧར་ཀ་ཚུར་ཀ་ཆི་རེད་ཟེར་ན་ཐམ་ཐམ་ཐམ་འཁྲུག་གི། ཚག་ཆུང་གི་སྒྲ་དང་བཅས་ཏེ་ཆི་རེད་ཟེར་ན་སོ་སོ་བ་གི་ཡར་ཀ་མར་ཀ་ཆི་རེད་ཟེར་ན་རྒྱུག་ཆི་རེད་ཟེར་ན་འདར་གོ་གི་ཟེར་གོ་ནོ་ནང་དོན་འདི་རེད། འདི་ནས་དང་པོ་ཡིན་ན་རྐང་བ་དང་པོ་གི་ནང་ནས་ཆི་རེད་ཟེར་ན་རོ་འཛིན་སྐྱེད་ཚལ་གི་གཟུགས་སུ་བཀོད་བཏང་ཟིག། སོ་ཕྲེང་གཉིས་པ་གི་ནང་ནས་ཆི་རེད་ཟེར་ན་སོ་ཕྲེང་འདི་ཆི་རེད་ཟེར་ན་མེ་ཏོག་ཀུ་མུ་ད་གི་ཆི་རེད་ཟེར་ན་གཟུགས་སུ་བཀོད་བཏང་ཟིག། དེ་ཡིན་ན་ཆི་རེད་ཟེར་ན། འདི་ཡི་གི་བར་གི་དྲུག་སྒྲ་གཉིས་ཀ་ཆི་རེད་ཟེར་ན་བསྡུས་ཡང་བཏང་ཟིག། དེས་ན་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། དེ་མི་ཚད་གི་ཆི་རེད་ཟེར་ན། ནང་གི་ཆི་རེད་ཟེར་ན་བཙུན་མོ་སི་ཏ་ཟེར་ནི་འདི་མོ་ཡག་མ་ཟིག་ཡོད་གི་ཟེར་གོ་གི། ད་མ་རིག་འདམ་བུའི་ཚལ་སྲེག་ཟས་གསོས་པའི་སྒྲ་ཟིག་ཆི་རེད་ཟེར་ན་དཔེ་རྒྱན་གྱི་ནང་ནས་ཆི་རེད་ཟེར་ན་དངོས་དཔེ་རེད། འདི་ཆི་རེད་ཟེར་ན་སོ་ཐམ་ཐམ་འཁྲུག་པའི་སྒྲ་དང་ཆི་རེད་ཟེར་ན་འདམ་བུའི་ཚལ་འདི་ཆི་རེད་ཟེར་ན་སྲེག་ཟ་གིས་གསོས་པའི་ཆི་རེད་ཟེར་ན་སྒྲ་ལྟ་བུ་རེད་དེ། དཔེ་རྒྱན་གྱི་ནང་ནས་ཆི་རེད་ཟེར་ན་དངོས་པོའི་དཔེ་རེད། དེ་དང་པོ་གི་ནང་ནས་ཆི་རེད་ཟེར་ན་ཆུང་ངུ་གསུམ་པ་མོ་རེད། དེ་ནས་ཆི་རེད་ཟེར་ན་འུ་ཆོས་གཉིས་པ་བཤད། གནད་དོན་ཆེ་བོ་དང་པོ་གི་ནང་གི་ཆི་རེད་ཟེར་ན་གཉིས་པ། སི་ཏའི་གཟུགས་བྱད་ཀྱི་མཛེས་སྡུག་གི་བྱེད་ལས་བསྟན་པ་དེ་ཡོད་ལ། རིག་འཛིན་རྣམས་དང་བླ་མ་ཡང་། རང་དབང་བྲལ་བའི་དམར་བ་ཡིས། ཐུན་མཚམས་མ་འདིའི་མཛེས་པ་ནི། ཆུ་སྲིན་རྒྱལ་མཚན་ཅན་གྱི་དཔུང་། འདིའི་གོ་དོན་ཆི་བཤད་གོ་ནི་རེད་ཟེར་ན། འདོད་ཆགས་དང་བྲལ་བའི་དྲང་སྲོང་ཆེན་པོ་རིག་པ་འཛིན་པ་ཐམས་ཅད་དང་ཟེར་གྱི། རིག་འཛིན་རྣམས་དང་། དྲང་སྲོང་ཆེན་པོ་རིག་པ་འཛིན་པ། འདོད་ཆགས་སྤོང་ནས་ཁོ་གི་བ་གི་ཚངས་པ་ལ་སྤྱོད་པ། དེ་ནས་འོ་ན་མ་ལྟ་བུ་ཡིན་ཟེར་ནོ་རྐྱེན་གིས་བླ་མ་དང་དེ་གོང་ན་ད་ཞིག་ར་མེད་ཀ། ཡོན་ཏན་གྱི་གོང་མར་གྱུར་པའི་ཆི་རེད་ཟེར་ན་བླ་མ་ཐམས་ཅད་ཀྱིས་ཡང་། སི་ཏའི་ལང་ཚོའི་མཛེས་པ་འདི་མཐོང་ནས། རང་དབང་བྲལ་བའི་གདོང་ལ་ཆི་རེད་ཟེར་ན་ཆགས་པའི་དམར་མདངས་རྒྱས་ཡོད་གི། རང་དབང་བྲལ་བའི་དམར་བ་ཡིས་ཟེར་གོ་ནོ། ཨོ། འདོད་ཆགས་དང་བྲལ་བའི་ཆི་རེད་ཟེར་ན་རིག་པ་འཛིན་པའི་དྲང་སྲོང་ར། ཡོན་ཏན་གྱི་གོང་མར་གྱུར་པའི་ཆི་རེད་ཟེར་ན་བླ་མ་ཐམས་ཅད་ཀྱིས་ཡང་། ད་སི་ཏ་ཟེར་གོ་ནོ་གི་བུ་མོ་མཛེས་མ་འདི་གི་གཟུགས་བྱད་ཀྱི་ཆི་རེད་ཟེར་ན་ལང་ཚོ་གི་མཛེས་པ་འདི་རིག་རིག་ཐ་ཚོ་ད་རང་གི་བ་གི་སྔོན་ཆད་ཡུན་འདི་ཆི་རེད་ཟེར་ན་ཁྲིམས་ཀྱི་ཚུལ་དང་ལྡན་པའི་ཁྲིམས་ཀྱིས་བསྡམས་ཡོད་ནོ་འདི་ད་དོར་སོང་། ད་རང་དབང་ན་མེད་གི། རང་དབང་མེད་ལ་ད་རང་གི་ངོ་ཚ་དང་ ད་འདོད་ཆགས་སྐྱེས་ནས་ཆི་རེད་ཟེར་ན་གདོང་ལ་ཆི་རེད་ཟེར་ན་དམར་མདངས་རྒྱས་ནས། དེ་མོ་བ་གི་རྗེས་གི་འཇུག་ཐུབ་གི། རྗེས་གི་འཇུག་ཐུབ་གོ་ནོ་གི་ཐུན་མཚམས་གསར་བའི་སྤྲིན་གྱི་མདངས་དང་ལྡན་པའི་དེ་ཟེར། ཐུན་མཚམས་མ། ད་ཉི་མ་འཆར་ཁ་གི་ཆི་རེད་ཟེར་ན་སྤྲིན་གྱི་མདངས་ར། མཚམས་སྤྲིན་གསར་བ་གི་ཆི་རེད་ཟེར་ན། སྤྲིན་འདི་གི་ཆི་རེད་ཟེར་ན་མདངས་དང་ལྡན་པའི་བུ་མོ་སི་ཏཱ་ཟེར་གོ་ནོ་འདི་གི་ཆི་རེད་ཟེར་ན་ལང་ཚོ་གི་མཛེས་པ་འདི་ད་ག་ནས་བལྟས་ཀྱང་རུང་། ཆུ་སྲིན་རྒྱལ་མཚན་འཛིན་པའི་ཆི་རེད་ཟེར་ན་བདུད་ཀྱི་དམག་དཔུང་དང་འདྲ་བར། སུའི་སྟེང་ན་འདིས་གཞོམ་མི་ཐུབ་ནོ་གི་ཆི་རེད་ཟེར་ན་སྐྱེ་བོ་ད་གཅིག་ར་མེད་གི། ས་སྟེང་འདི་ན་ཡོད་ནོ་གི། ས་སྟེང་འདི་ན་ཡོད་ནོ་གི་ཆི་རེད་ཟེར་ན་སྐྱེ་བོ་ཐམས་ཅད་ད་ཆི་རེད་ཟེར་ན་ད་སི་ཏཱ་གི་དབང་གི་མ་གྱུར་བ་ད་མེད་གི། དེའི་དབང་ད་བ་གི་རང་ཤུགས་ཀྱིས་བཀུག་ཡོད་གི། ཐ་ན་ཆི་རེད་ཟེར་ན་རིག་པ་འཛིན་པའི་དྲང་སྲོང་དང་ཡོན་ཏན་གྱི་གོང་མར་གྱུར་པའི་བླ་མ་གི་གདོང་བཟོ་ར་ཆི་རེད་ཟེར་ན་ཆོག་ཤེས་དམར་མདངས་རྒྱས་གི་ཐུབ་ནས། འདི་མོ་ཟིག་རེད་ཟེར་གི་ནོ། བདུད་ཀྱི་དམག་དཔུང་ལྟ་བུ་རེད། འདི་འཇོམས་མི་ཐུབ་ནི་ཟིག་ད་མེད་གི། ཆུ་སྲིན་རྒྱལ་མཚན་ཅན་ཟེར་གི་ནོ་བདུད་ཀྱི་ཆི་རེད་ཟེར་ན་མངོན་བརྗོད་རེད། འདི་ནས་སྙན་ངག་གི་རྒྱན་བཤད་ན་ཆི་རེད་ཟེར་ན་རྐང་བ་རྩུབ་མོ་འདི་ཆི་རེད་ཟེར་ན་མེད་ཟིག་ཟེར། དང་པོ་ཡིན་གྱི་ན་ཆི་རེད་ཟེར་ན་དང་པོ་ར་གཉིས་པ་གཉིས་ཀ་ཆི་རེད་ཟེར་ན་རང་བཞིན་བརྗོད་པའི་རྒྱན་གྱི་ནང་ནས་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། གསུམ་པ་ཆི་རེད་ཟེར་ན་སི་ཏཱ་གི་ལང་ཚོ་གི་མཛེས་པ་འདི་ཐམས་ཅད་ཀྱི། རིག་འཛིན་བླ་མའི་གདོང་ལ་དམར་བ་སྟེར་བ་དང་། ཐུན་མཚམས་ཀྱི་ཆི་རེད་ཟེར་ན་སྤྲིན་འདི་གི་ནམ་མཁའ་གི་ངོ་འདི་ཆི་རེད་ཟེར་ན་དམར་བ་སྟེར་བ་འདི་གཉིས་ཀ་སྦྱར་ནི་ར། འདི་གཉིས་ཀ་ཆི་རེད་ཟེར་ན་སྒྲ་དོན་གཉིས་ཀྱི་ནང་ནས་ཆི་རེད་ཟེར་ན་དོན་ལ་སྦྱར་བའི་ཆི་རེད་ཟེར་ན་རྒྱན་རེད། དེ་མི་ཚད་ཀྱི་ཆི་རེད་ཟེར་ན་ཐུན་མཚམས་མ་དེ་ཟེར་གོ་ནོ་འདི་ཐུན་མཚམས་གསར་བའི་མདངས་དང་ལྡན་པའི་བུ་མོ་སི་ཏཱ་གི་ཆི་རེད་ཟེར་ན་ལང་ཚོ་གི་མཛེས་པ་དང་། ཐུན་མཚམས་གསར་བའི་ཆི་རེད་ཟེར་ན་མདངས་གཉིས་ཀ་མཚུངས་པའི་ཆ་འདྲ་བའི་སྒོ་ནས་ཆི་རེད་ཟེར་ན་དེ་ལྟར་བརྗོད་པ་རེད། དེས་ན་མིང་འདི་ལྟ་བུ་ཡིན་ན་ཆི་རེད་ཟེར་ན་འདྲ་བ་རྒྱུ་མཚན་དུ་བྱས་ནས་ཆི་རེད་ཟེར་ན་བཏགས་པའི་མིང་ར། དཔེར་ན་ཆི་རེད་ཟེར་ན་མི་སྨྲ་མཁས་པ་ལ་ཆི་རེད་ཟེར་ན་ནེ་ཙོ་དང་། དཔའ་བོ་ལ་ཆི་རེད་ཟེར་ན་སེང་གེ་དང་། གཡོ་སྒྱུ་ཅན་ལ་ཆི་རེད་ཟེར་ན་དཔའ་མོ། འདི་ལས་མཚོན་ན་མགོན་དེ་ཉམས་སུ་དོགས་ཟེར་གོ་ནོ་གན་རེད། འོ་སོགས་ད་འདི་མོ་གི་བ་གི་འདྲ་བ་རྒྱུ་མཚན་དུ་བྱས་ནས་བཏགས་པར་མྱིང་མང་ག། ཀྱི་རིགས་ཕལ་ཆེ་བ་ཐམས་ཅད་ལས་ཟེར་གྱི་རེད། ཁུ་གི་ངང་ཚུལ་རང་བཞིན་འདི་ཆི་རེད་ཟེར་ན། རྐང་བ་བཞི་བ་ཡིན་ན་ཆི་རེད་ཟེར་ན་བསྡུས་བརྗོད་ཀྱི་རྒྱན་རེད། བསྡུས་པའི་ཆི་རེད་དོན་དངོས་གང་རེད་ཟེར་ན་སི་ཏཱའི་ལང་ཚོ་གི་ཆི་རེད་ཟེར་ན་མཛེས་པ་འདི་གིས་འགུག་མི་ཐུབ་པའི་སྐྱེ་བོ་གཅིག་ཀྱང་མེད་དོ་ཟེར་གོ་ནོ་གན་རེད། ད་དེ་གའི་དྲང་མོར་མ་བརྗོད་ལ་ཁྱེར་སོང་། ཆུ་སྲིན་རྒྱལ་མཚན་ཅན་གྱི་དཔུང་འདི་བདུད་ཀྱི་དམག་དཔུང་ཟེར་ན་འཇོམས་མི་ཐུབ་པའི་ཆི་རེད་ཟེར་ན་དཔུང་མེད་གི་དེ་ཁྱེར་སོང་ད། སྐད་བཤད་དང་ཟེར་ན། དེ་ནས་དངོས་དཔེ་ཡང་ཆི་རེད་ཟེར་ན་འདི་གི་དེ་ཟེར་གྱི་རེད། ད་འུ་ཆོས་ཆེ་བོ་གཉིས་པ་བཤད། ཆེ་བོ་གཉིས་པ་ཡིན་ན་ཆི་རེད་ཟེར་ན་སྲིན་ཡུལ་དུ་སི་ཏཱ་ཇི་ལྟར་ཁྱེར་བའི་ཚུལ་ར། འདིའི་ནང་ན་ཆི་རེད་ཟེར་ན་དོན་ཚན་གསུམ་ཡོད་ག། དང་པོ་ཡིན་ན་ཆི་རེད་ཟེར་ན་མགྲིན་བཅུ་དྲང་སྲོང་གི་ཚུལ་གྱིས་འོངས་ནས་སི་ཏཱ་ལ་ཁ་ཟས་བསླང་བ། ཟ་མ་བསླངས་ནོ། གཉིས་པ་ཡིན་ན་ཆི་རེད་ཟེར་ན་སི་ཏཱའི་སྟོད་ན་ཆི་རེད་ཟེར་ན་དྲང་སྲོང་གི་ཚུལ་གྱིས་འོངས་པ། ད་ཅི་སྤྲུལ་པའི་རི་དྭགས་སྤྲུལ་ཡོད་ནོ་གི་ཆི་རེད་ཟེར་ན་སྲིན་པོ་གི་རྗེ་བོ་ལང་ཀ་མགྲིན་བཅུ་འདི་ད་སྐབས་ཆི་རེད་ཟེར་ན་དྲང་སྲོང་ཟིག་ག་སྤྲུལ་བཏང་ངས་ཆི་རེད་ཟེར་ན་ཚུར་ཡོང་ཟིག། གཉིས་པ་ཡིན་ན་ཆི་རེད་ཟེར་ན་ཡོང་དེ་བཏང་ངས་སི་ཏཱ་ང་ཟ་མ་ཟིག་སློང་དུ་ཟིག་ཆི་རེད་ཟེར་ན་ཟ་མ་བསླངས་པ། དེའི་ནང་གི་ཆི་རེད་ཟེར་ན་ཆུང་ངུ་དང་པོ་ཡིན་ན། རབ་ཏུ་ཆགས་པ་མི་བཟད་པས། ཆུ་ཡིས་གང་བའི་རུ་བ་དང་། སྲེད་པའི་སྲད་བུ་སེ་རུ་ཁུར། ཆང་ལྡན་སྲིན་པོའི་དབང་པོ་ནི། དྲང་སྲོང་གཟུགས་ཅན་ཉེ་བར་འོངས་ཟེར་གོ་ནོ་གན་བར་དུ་རེད། གན་བར་དུ་རེད། འདིའི་གོ་དོན་ཆི་ཟིག་རེད་ཟེར་གྱི་ན། སི་ཏཱ་གི་ཡིད་འདི་ཆི་རེད་ཟེར་ན་མྱ་ངན་གྱིས་གདུངས། མིག་ནས་ཆི་རེད་ཟེར་ན་མཆི་མ་ཡོང་། བྲང་ནས་ཆི་རེད་ཟེར་ན་བྲང་ཁ་གདུང་བས་ཆི་རེད་ཟེར་ན་བྲང་ཁ་རྐྱང་འབུར་བྱུང་གི་ཞིག། དེ་མི་ཚད་གི་ཆི་རེད་ཟེར་ན་སོ་སོ་ཆི་རེད་ཟེར་ན་ཐམ་ཐམ་དུ་འཁྲིག་གོ་ནོ་གི། འདི་ལྟ་བུའི་ཆི་རེད་ཟེར་ན་ཡིད་མྱ་ངན་གྱིས་གདུང་བའི་ཚེ་ན་ཟེར་གི། དེའི་མཛེས་པ་ལ་རབ་ཏུ་ཆགས་པ། སི་ཏཱ་གི་ཆི་རེད་ཟེར་ན་མཛེས་པ་དེ་ལ་ཆི་རེད་ཟེར་ན་ད་ཞེ་གི་སེམས་ཤོར་སོང་བས་དེ་ཆི་རེད་ཟེར་ན་ཞེ་ཆགས་ཡོད་ནོ་གི། དྲག་པོ་མི་བཟད་པའི་ཆུ་དུག་ཆུ་ར། འོ་དུག་ཆུ་གིས་ཡོངས་སུ་གང་ཡོད་ནོ་གི་རུ་བ་ཟེར་གོ་ནོ། ད་དགེ་སློང་གི་ཆི་རེད་ཟེར་ན་ཡོ་བྱད་སྤྱི་བླུགས་ཟེར་གོ་ནོ་དེ་ར། འོ་དེ་གི་ཆི་རེད་ཟེར་ན་ལག་ཆི་བཟུང་བ་གི་ཟེར་ན་དགེ་སློང་གི་ཆི་རེད་ཟེར་ན་བ་གི། དུང་ཕོར་ད་གི་གི་ཕོར་བ་རེད། ཕོར་བ་གི་མྱིང་རུ་བ་ཟེར། ཡང་ན་སྤྱི་བླུགས་ཡང་ཟེར་གོ་ག། འོ་སྤྱི་བླུགས་འདི་ལག་བཟུང་བ་གི། དེའི་ནང་ཆི་རེད་ཟེར་ན་འདོད་པའི་ཡོན་ཏན་ལ་མཆོག་ཏུ་སྲེད་པའི་སྲད་བུའམ་སྲད་བུ་ཟེར་གོ་ནོ་སྐུད་པ་ར། ཚངས་སྐུད་ཟེར་གོ་ནོ། སེ་རལ་ཁ་ཟེར་གོ་ནོ་ཞིག་ར་ཞིག་ར། ཚངས་སྐུད་ཟེར། ཚངས་སྐུད་འདི་ཆི་རེད་ཟེར་ན་འཆང་བ་དང་ལྡན་པའི་སྲིན་པོ་གི་རྒྱལ་པོ་མགྲིན་པ་བཅུ་པ་ཟེར་གོ་ནོ་དེ་ཟེར་གྱི་རེད། སྲིན་པོ་གི་རྒྱལ་པོ་ཆི་རེད་ཟེར་ན་མགྲིན་པ་བཅུ་པ་འབོད་སྒྲོགས་ཟེར་གོ་ནོ་འདི་ཆི་རེད་ཟེར་ན་ད་སྐབས་འདི་ལ། དྲང་སྲོང་སློང་བ་བོ་ཟིག་གི་ཆི་རེད་ཟེར་ན་སློང་མོ་བ་ཟིག་གི་གཟུགས་སུ་བྱས་བཏང་ད་ཆི་རེད་ཟེར་ན་སི་ཏཱ་དང་ཐག་ཉེ་བའི་སར་ཐོན་བཏང་ཟིག་ཟེར་གོ་ནོ། འདི་ནས་རྐང་བ་དང་པོའི་ནང་ན་ཆི་རེད་ཟེར་ན་འདོད་ཆགས་དེ་ཆི་རེད་ཟེར་ན་དུག་ཆུ་གི་གཟུགས་སུ་བཀོད་བཏང་ཟིག། རབ་ཏུ་ཆགས་པ་མི་བཟད་པའི་ཆུ་དེ་ཟེར་གོ་ནོ་གན་བར་དུ་རེད། ཆགས་པ་འདི་ཆི་རེད་ཟེར་ན་མི་བཟད་པའི་ཆུ་དུག་ཆུ་གི་གཟུགས་སུ་བཀོད་བཏང་ཟིག། བར་གི་དྲུག་སྒྲ་བསྡུས་ཡང་བཏང་ཟིག། དེ་ན་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། རྐང་བ་གསུམ་པ་གི་ནང་ནས་ཆི་རེད་ཟེར་ན། སྲེད་པ་ཡང་ཁི་གི་འདོད་ཆགས་ར། འདོད་ཆགས་དེ་ཆི་རེད་ཟེར་ན་ཚངས་སྐུད་ཀྱི་གཟུགས་སུ་བཀོད་བཏང་ཟིག། སེ་རལ་ཁ་གི་གཟུགས་སུ་བཀོད་བཏང་ཟིག། སེ་རལ་ཁ་གི་གཟུགས་སུ་བཀོད་བཏང་ན་ཆི་རེད་ཟེར་ན། འདི་ཡང་ཆི་རེད་ཟེར་ན་གཟུགས་རྒྱན་རེད། གཟུགས་རྒྱན་ཡིན་ན་ཆི་རེད་ཟེར་ན་བར་གི་དྲུག་སྒྲ་མ་བསྡུས་ཟིག། མ་བསྡུས་གཟུགས་ཅན་གྱི་རྒྱན་རེད། གཞན་ཡང་རུས་པ་ཐོགས་པ་དང་སེ་ར་ཁ་འཆིང་བ་དང་ལྡན་པའི་གསུམ་པའི་དབང་པོ་ཟེར་ཡོན་ཏན་རང་བཞིན་བརྗོད་པའི་རྒྱན་ཡང་རེད། བཞི་བ་ཡིན་ན་ཆི་ཟེར་ན་བྱ་བ་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། དེ་དང་པོའི་ནང་གི་ཆི་ཟེར་ན་ཆུང་ངུ་དང་པོ་རེད། གཉིས་པ་ཡིན་ན་སི་ཏཱ་ལ་ཁ་ཟས་བསླང་བ་ར། དེ་ནི་བཟའ་བ་གཞན་འདོད་ཀྱང་། ཀུ་ཡི་ཕོར་བ་སྟོང་བ་ཡིས། ཁ་ཟས་འདོད་པ་གོ་རུ་ཤེས་ཟེར་གོ་ནོ་གན་རེད། འདིའི་གོ་དོན་ཆི་ཟིག་རེད་དུ་ཟེར་གྱི་ན། དྲང་སྲོང་གི་ཆ་ལུགས་ཅན་གྱི་སྲིན་པོ་གི་དབང་པོ་མགྲིན་པ་བཅུ་པ་འབོད་སྒྲོགས་ཟེར་གོ་ནོ་དེ། ཡིན་ན་ཆི་རེད་ཟེར་ན་སི་ཏཱ་གི་མཛེས་པ་ལ་ཆགས་ཏེ། དེ་དང་དགའ་བདེར་རོལ་བའི་ལོངས་སྤྱོད་ཀྱི་ཆི་རེད་ཟེར་ན་བཟའ་བ་ཟ་རྒྱུ་འདི་ཆི་རེད་ཟེར་ན་ཁི་གི་འདོད་གོ་ནི་རེད། རཱ་མ་ན་གི་སྐད་ལ་ཆི་རེད་ཟེར་ན་རྫུས་ཏེ་བཏང་། སྐད་ལྟར་དུ་ཆི་རེད་ཟེར་ན། ཁི་གི་སེམས་མ་འདོད་གོ་ནོ་ཆི་རེད་ཟེར་ན་དེ་ཡི་བཟའ་བ་གཞན་ནི། སྐད་དུ་ཆི་རེད་ཟེར་ན་བསམ་གཏན་ལ་མཉམ་པར་བཞག་པས། ཀྱང་ཟེར་གོ་ནོ། གཞན་སྐད་གང་རེད་ཟེར་ན། ཡིད་བདེ་གིས་ཆི་རེད་ཟེར་ན་ད་བ་གི་མ་གོ་ཟིག་སི་ཏཱ་གིས་གོ་སོང་ཟིག་ར་ཆི་རེད་ཟེར་ན། ཡིད་བདེ་གིས་མ་གོ་ཟིག་མ་གོ་ཁྱེར་སོང་ཆི་རེད་ཟེར་ན་སི་ཏཱ་གིས་རང་གི་སྐད་དུ་ཐོས་ཚུལ་སོགས་ཆི་རེད་ཟེར་ན། ཡིད་བདེ་ལ་བཤད་པའི་ཚེ་ན། རང་གི་བུ་མོ་ཡང་ངོ་མ་ཤེས་ཡོང་ཆི་རེད་ཟེར་ན་རང་གི་བུ་མོ་འདི་ལ་འདོད་ངས་ཆི་ཟེར་མ་གོ་ནི་རེད། གཞན་དུ་ན་ཆི་རེད་ཟེར་ན་བ་གི་རྒྱལ་བོ་ནི་ཅང་ཆགས་པའི་སྒོ་ནས་དེ་དང་དགའ་བདེར་རོལ་བའི་ཟེར་ན། ཡིད་མེད་ཀྱི་དོགས་པ་དེ་འདྲ་བྱེད་མི་དགོས་ཟེར་ཆི་རེད་ཟེར་ན་བཤད་དུས་ཐ་ཚོ། ད་སི་ཏཱ་ཁྲིད་དེ་དང་ཆི་ཟིག་བྱེད་ཐུབ་ཟེར་ན། ཀྱེ། ཟ་རྒྱུ་གན་འདོད་གོ་གི་ར་ར། ད་སྐབས་ཆི་རེད་ཟེར་ན་རང་གི་བསམ་དོན་ངོ་མ་དེ་སྦས་བཞག་བཏང་ཡེ་ཟེར་གྱི་རེད། ལག་ན་ཆི་རེད་ཟེར་ན། ལྗོན་ཤིང་ཀུ་བ་ཟེར་གོ་ནོ། ཀུ་བ་ཟེར་གོ་ནོ་ལྗོན་ཤིང་ཟེར་གི་ཉོ་ར། ལྗོན་ཤིང་ཀུ་བ་གི་ཆི་རེད་ཟེར་ན་འབྲས་བུ་གི་ཟེར་ནོ་གི་ཕོར་བ་ཆུང་ཆུང་སྟོང་བ་ཟིག་ད་ཆི་རེད་ཟེར་ན་ལག་བཟུང་བོ་གི། དེ་གི་ད་ཆི་རེད་ཟེར་ན་ད་ཁོ་བ་གི། ལྟོགས་གི་སྐོམ་གི་ཁོ་ན་བསམ་གཏན་ལ་མཉམ་པར་བཞག་པའི་དབང་གིས། རྣ་བའི་གི་བུ་ག་འདི་གཉིས་ཀྱི་ནང་བཟའ་བཏུང་ཟིག་ག་ཆི་རེད་ཟེར་ན་ཞིག་ཡོད་ན་ད་ཆི་རེད་ཟེར་ན་ཁོ་ཆི་བཙོང་ཟིག་ཆི་རེད་ཟེར་ན་ཁི་གི་དེ་འདོད་གོ་ནོ་ད་ཆི་རེད་ཟེར་ན་ད་ཤེས་ཐུབ་གི་ཟེར། གོ་བར་ཤེས་ཤེས་གི་ཅིག་བཏང་ཟིག་ཟེར་གོ་ནོ་དེ་རེད། ད་དོན་ལ་སི་ཏཱ་འདོད་གོ་དེའི་ནང་གི་དང་པོ་ཡིན་ན་ཆི་རེད་ཟེར་ན། མཆོད་འོས་འདི་ཡིས་ཟས་ཟོས་ནས། བདག་ཉིད་བདག་པོའི་བྲེལ་བ་སེལ། སྐྱེད་ཚལ་དུ་ནི་ཆུ་ཞུགས་པས། བུང་བ་མངོན་པར་འགྱུར་བ་ཉིད་ཟེར་གོ་ནོ་གན་རེད། ཅེས་བསམ་ནོ་དེ་ཡར་སྦྱར་བཏང་ན་ཆོག་ག་གོ་དོན་ནི། སྐབས་དེ་ལ་ཟེར་གྱི་རེད། སི་ཏཱ་གིས། ད་གན་གི་ཟ་མ་གཏོང་གོ་ནི་ར། ཤིང་ཀུ་བ་གི་ཆི་ཟེར་ན་ཕོར་བ་སྟོང་བ་ཟིག་ལག་བཟུང་དེ་དང་ད་ཁོ་ཟ་མ་ཟིག་བཙོང་དུ་ཟིག་བྱེད་ནི་ར། དེ་བྱེད་གོ་ནི་གི་སྐབས་དེ་ལ་ད་སི་ཏཱ་གི་ཆི་ཟེར་ན་སེམས་མ་ཆི་འདོད་བཏང་ཟིག་དེ་ཟེར་ན། ཀུན་གྱིས་མཆོད་པར་འོས་པའི་དྲང་སྲོང་ཆེན་པོ་འདི་གིས། ང་བསོད་ནམས་མེད་ནི་འདི་མོ་གི་ཆི་ཟེར་ན་བུད་མེད་ཟིག་གིས་བསོད་སྙོམས་གི་ཁ་ཟས་འདི་ཡར་འབུལ་བའི་ཆི་ཟེར་ན་ཟ་གི་ཅིག་བཏང་ན། བསོད་ནམས་ཀྱི་ཚོགས་ཅུང་ཟད་བསགས་པར་འགྱུར་གྱི་རེད། བསགས་ཐུབ་ཀྱི་རེད། བསགས་པའི་བསོད་ནམས་ཀྱི་ཆི་ཟེར་ན་མཐུ་དེ་གི་ལ་ཀ་ནས་ཆི་ཟིག་ཀྱི་རེད་ཟེར་ན། བདག་ཉིད་བདག་པོ་ཟེར་གོ་ནོ་ད་མི་གི་བདག་པོ་ར་རཱ་མ་ན་འདི་ཆི་ཟེར་ན་རི་དྭགས་གི་སོང་ད་ཆི་ཟེར་ན་ལྟོགས་སྐོམ་མོ་ནོ་འདི་གི་ལྟོགས་སྐོམ་གི་སྡུག་བསྔལ་འདི་ད་ཆི་ཟེར་ན་སེལ་ཐུབ་ཀྱི་རེད། དེ་དཔེ་བཞག་ན་ཅི་ལྟ་བུ་རེད་ཟེར་ན། མེ་ཏོག་གི་སྐྱེད་མོས་ཚལ་འདི་ལ་ཆི་ཟེར་ན་ཆུ་བཏང་བས། ཆུ་འདི་ཆི་ཟེར་ན་ཞུགས་བཏང་ན། སྐྱེད་ཚལ་གི་ནང་ཆི་ཟེར་ན་ཆུ་བཏང་བཏང་ན། དེ་བརྟེན་ཏེ་དང་ད་ཆི་ཟེར་ན་མེ་ཏོག་རྣམས་ཡིན་ནས་བུང་བ་ཐམས་ཅད་ཀྱི་ཆི་ཟེར་ན་སྦྲང་རྩི་བླངས་ད་ངོ་མའི་ཆི་ཟེར་ན་ཚིམ་པར་འགྱུར་བ་དང་ཆི་ཟེར་ན་ཆ་མཚུངས་ཀྱི་རེད། ད་ཁྱེད་འདི་ཡག་གི་ཟ་མ་ད་སྟེར་དགོས་ཀྱི་རེད། ཟ་མ་བྱིན་ན་ད་ཆི་ཟེར་ན་ཕྱིས་སུ་ཆི་ཟེར་ན་རི་དྭགས་དབང་གི་སོང་ནོ་གི་རང་གི་བདག་པོ་རཱ་མ་ན་གི་ཆི་ཟེར་ན་ལྟོགས་སྐོམ་གི་སྡུག་བསྔལ་འདི་སེལ་ཐུབ་ཀྱི་རེད་ཟེར་ཡིད་ལ་དེ་འདོད་བཏང་ཟེར། འདི་ནས་ཡིན་ན་རྐང་བ་དང་པོ་ར་གཉིས་པ་གཉིས་ཀྱི་ཆི་ཟེར་ན་ཟས་ཀྱི་ཡོན་ཏན་ཆི་ཟེར་ན་གཙོར་བརྗོད་པ་ཡིན་ནོ་ཀྱང་གི་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། གསུམ་པ་ར་ཆི་ཟེར་ན་བཞི་བ་གཉིས་ཀྱི་ཆི་ཟེར་ན་སྔ་མའི་ཟླ་བོའི་ཚུལ་དུ་བཀོད་པ་རེད། དཔེ་རྒྱན་གྱི་ནང་ནས་ཟླ་བོ་དངོས་པོའི་དཔེ་རེད། དེ་དང་པོ་དེ་ཁོ་རེད། གཉིས་པ་ཡིན་ན་ཆི་ཟེར་ན་རེ་བའི་དོན་ཉམས་པའི་ཚུལ་བསྟན་པ་དེ་ཡོད་ལ། ཅེས་བསམ་ཟེར་ད་དེ་ད་ཆི་ཟེར་ན་གན་གི་སི་ཏཱ་གི་དེ་མོ་ཆི་ཟེར་ན་འདོད་བཏང་ཟེར། འདོད་བཏང་ཆི་ཟེར་ན་ཅེས་བསམ་སྦྱིན་ལ་ཞུགས་པ་དེས། ལག་པའི་ལྕུག་ཕྲན་འཁྲུ་བག་ཅན། སྲེག་ཟས་གཡོ་བས་བསྲེགས་གྱུར་ཏེ། རེ་བའི་བློ་ནི་ཉམ་ཆུང་ཉིད་དེ། འོན་ཀྱང་སྐབས་འདི་ལ་ཆི་ཟེར་ན་ད་རེ་བ་གི་དོན་ཉམས་སོང་ཟེར། མི་གི་སེམས་མ་དེ་མོ་ཟིག་དྲན་ཟིག་ར། དྲན་ཟིག་ར་ཆི་ཟེར་ན་གུས་སེམས་དང་བཅས་ནས་ཆི་ཟེར་ན་བཟའ་བཏུང་གི་དངོས་པོ་ལག་བཟུང་སྟེ་བཏང་བའི་སྦྱིན་པ་ལ་ཞུགས་ཀྱི་དུས་ན། སི་ཏཱ་གི་ལག་པ་འདི་ཟེར། ལག་པ་གི་ཡལ་ག་གི་ལྕུག་ཕྲན་འདི། ལག་པའི་ཡལ་གའི་ལྕུག་ཕྲན་འདི་ཆི་ཟེར་ན། ཆུ་ཡི་བག་ཆགས་དང་ལྡན་པ་འཁྲུ་བག་ཅན་དེ་གི་ཆུ་ཡི་ཉེས་དམིགས་ལྡན་ནས། འདི་མོ་ཟིག་ལྡན་པ་དེ་ད་ཆི་ཟེར་ན་སྲེག་ཟ་མེ་གི་ར། མེ་གི་ཡོ་བ་ལྡན་པོ། འོན་ཀྱང་ཆི་ཟེར་ན་ལམ་གི་ཐོག་ན་ཡིན་ན་གི་ཆི་ཟེར་ན་སྲེག་ཟའི་འཁོར་ལོ་ཆེན་དེ་ལ་འཇོག་ནོ་གི། འོད་ཀྱི་ཆི་ཟེར་ན་དྲ་བ། དེ་ཁ་གི་ད་ཆི་ཟེར་ན་སྲེག་བཏང་། དེ་སྲེག་ཆེ་སོང་ཆི་ཟེར་ན་ད་སྟེར་མ་ཐུབ་ནི། མེ་གི་སྲེག་བཏང་། སྲེག་བཏང་ད་སྟེར་མ་ཐུབ་ནི། སྟེར་མ་ཐུབ་ད་ཆི་ཟེར་ན་ད་ཧ་ར་ཆི་སྦྱིན་པ་གཏོང་རྒྱུ་གི་ཆི་ཟེར་ན་བློ་དེ་ད་ཉམ་ཆུང་བ་ཁོ་ན་ནི་དེ་ད་བསམ་པ་དེ་བཞིན་དུ་འགྲོ་མ་ཐུབ་ནི། རེ་བ་དོན་གྱི་ཉམ་ཆུང་ཟེར་གི་ནི་དེ་རེད། འདི་ནི་རྐང་བ་དང་པོ་ཡིན་ན་ཆི་ཟེར་ན་ཡོན་ཏན་དེ་མོ་འདི་ཆི་ཟེར་ན་མེད་ཟེར་ཟེར། དང་པོ་ཡིན་གྱི་ན་ཆི་རེད་ཟེར་ན། གཉིས་པ་ཡིན་ན་ཆི་རེད་ཟེར་ན་ལག་པ་གཅིག་འཕྲེན་གི་རིགས་སུ་གོ་ག་ལག་རྗེས་གཅིག་འཕྲེན་ཟེར་གི། བར་གི་ཆི་རེད་ཟེར་ན་དྲུག་སྒྲ་མ་བསྡུས་ཟིག་དེ་ན་མ་བསྡུས་ཡི་གེ་ཟིག་ཡིན། དེ་ནས་ཆི་རེད་ཟེར་ན། སྟག་རྩེ་ཡོལ་བས་ལྟག་ཏུ་བྲིས། མཚང་གི་རྐྱེན་དུ་ཆི་རེད་ཟེར་ན་སྟག་རྩེ་ཡོལ་བ་གི་གཟུགས་སུ་བཀོད་བཏང་ཡ། སྟག་རྩེ་གི་ཡོལ་བ་དེ་གི་སྟག་རྩེ་ཉེ་གི་ད་ཆི་རེད་ཟེར་ན་ཡོལ་བ་གི་གཟུགས་སུ་བཀོད་བཏང་། དེ་ན་བར་གི་དྲུག་སྒྲ་ཆི་རེད་ཟེར་ན་མ་བསྡུས་མ་བསྡུས་ནི་གཟུགས་ཅན་གྱི་རྒྱན་ར། དེ་མི་ཚད་གི་ཆི་རེད་ཟེར་ན་སྟག་གི་མཆེ་བ་དང་རེ་བ་ཉིད་མ། འདི་ཐམས་ཅད་ཆི་རེད་ཟེར་ན་ད་བྱ་བ་ར་ཆི་རེད་ཟེར་ན་ཡོན་ཏན་རང་བཞིན་གྱི་རྒྱན་ནི་ཡིན་ཀྱང་ཁ་ཁ་གི་འདུག་དེ་གཉིས་པ་མོ་ཆུང་ངུ་གཉིས་པ་མོ་དེ་ཐོག་དང་། དེ་ནས་འུ་ཆོས་འབྲིང་མོ་གསུམ་པ་མོ་བཤད། མགྲིན་བཅུའི་སི་ཏཱ་ས་གཞི་དང་བཅས་པ་སྲིན་ཡུལ་དུ་ཁྱེར་བའི་ཚུལ་བསྟན་པ། འདི་ལས་མཚོན་ན་མགོན་དེ་ཉམས་སུ་དོགས་ཟེར་གི་ནོ་གན་རེད། འདིའི་ནང་ནས་ཆི་རེད་ཟེར་ན་ནང་ཚན་བསྡོམས་པས། ཀྱི་རིགས་ཕལ་ཆེ་བ་ཐམས་ཅད་ལས་ཟེར་གྱི་རེད། ཁུ་གི་ངང་ཚུལ་རང་བཞིན་འདི་ཆི་རེད་ཟེར་ན། ཆི་རེད་ཟེར་ན་ཐུང་ཐུང་དུ་གསུམ་མོ་གི་ཡ། གཅིག་ཡིན་ན་ཆི་རེད་ཟེར་ན་སི་ཏཱ་འཕྲོག་གོ་ནོ་འདི་ཆི་རེད་ཟེར་ན་ཉེན་ཁ་ཤིན་ཏུ་ཆེ་བའི་ཚུལ་ཡིན་ཚུལ་བསྟན་པ། གཉིས་པ་ཡིན་ན་ཆི་རེད་ཟེར་ན་མགྲིན་བཅུ་འདི། མགྲིན་བཅུ་གི་ཆི་རེད་ཟེར་ན་ད། གན་གི་ཆི་རེད་ཟེར་ན་བ་གི་མགོ་སྐོར་གཞན་པ་བ་གི་གཏོང་མི་ཐུབ་གི། གཏོང་མ་ཐུབ་ན་ད་ཆི་རེད་ཟེར་ན་སི་ཏཱ་ར་ཆི་རེད་ཟེར་ན་གངས་ཆུ་ན་འོ་ནི་གི་ས་གཞི་རི་མོ་དང་བཅས་པ་ད་ཁོ་གི་རྒྱུ་མཚན་གྱི་སྒོ་ནས་ད་སྲིན་ཡུལ་ལ་ཁྱེར་སོང་། གསུམ་པ་ཡིན་ན་ཆི་རེད་ཟེར་ན་སྲིན་རྗེ་གི་ཁྲི་ལ་བསྔགས་པ། དེ་ནང་གི་དང་པོ་ཡིན་ན་ཆི་རེད་ཟེར་ན་གླང་ཆེན་སྨྱོན་པའི་རལ་གྲིས་འཕྲུལ་འཁོར་རང་ཕྱོགས་ཉམས་བྱེད་དེ་ཟེར་ནོ་དེ། ཨོ། འདི་གོ་དོན་ཆི་ཟིག་རེད་ཟེར་ན། གླང་པོ་ཆེ་སྨྱོན་པ་གི་ཆི་རེད་ཟེར་ན་གནམ་སྒོ་འདི། སྟབས་མ་ལེགས་ན། ཕྱི་ཁོ་ར་རྒྱུག་ཡོང་བ་ཆི་རེད་ཟེར་ན་རང་ཕྱོགས་ཆི་རེད་ཟེར་ན་ཕམ་གི་ཟེར། ཕམ་གི་འཇུག་རྒྱུ་རེད། དཔེ་དེ་ཇི་བཞིན་དུ། སྲིན་པོ་གི་རྒྱལ་པོ་གི་ད་ལྟ་ཆི་རེད་ཟེར་ན་སི་ཏཱ་འཕྲོག་གོ་ནོ་འདི་ཡང་དེ་བཞིན་དུ་ཉེན་ཁ་ཤིན་ཏུ་ཆེ་བའི་ཆི་རེད་ཟེར་ན། སྐད་དུ་ཆི་རེད་ཟེར་ན་བསམ་གཏན་ལ་མཉམ་པར་བཞག་པས། བྱ་བ་ཟིག་རེད་ཟེར། ཁ་གི་ནང་དོན། ཡིད་བདེ་གི་ཆི་རེད་ཟེར་ན་ད་བ་གི་མ་གོ་ཟིག་སི་ཏཱ་གི་གོ་སོང་ཟིག་ར་ཆི་རེད་ཟེར་ན། ཡིད་བདེ་གི་མ་གོ་ཟིག་མ་གོ་ཁྱེར་སོང་ཆི་རེད་ཟེར་ན་སི་ཏཱ་གི་རང་གི་སྐད་དུ་ཐོས་ཚུལ་སོགས་ཆི་རེད་ཟེར་ན། ཡིད་བདེ་ལ་བཤད་པའི་ཚེ་ན། དེ་ནས་བརྗོད་བྱ་གི་དོན་ལ་བསྡུས་ཡོད་ཀ་དེ་ནི་ངས་ཆི་ཟིག་མ་གོ་ནི་རེད། གཞན་དུ་ན་ཆི་རེད་ཟེར་ན་བ་གི་རྒྱལ་པོ་ནི། ཡང་གི་ཆི་རེད་ཟེར་ན་བསྡུས་བརྗོད་ཀྱི་རྒྱན་གྱི་ནང་ལ་རིགས་གཅིག་བསྡུས་བརྗོད་ཀྱི་རྒྱན་རེད། ངེས་མེད་ཆེད་དུ་དཔའ་དང་འདྲ་བཤད་མི་དགོས་ཟེར་ཆི་རེད་ཟེར་ན་བཤད་དུས་ཐག་ཚོད། ད་སི་ཏཱ་ཁྲིད་དེ་དང་ཆི་ཟིག་བཤད་ཚུལ་ཡོད་ཟེར་ན། ཀྱེ། གསུམ་པ་གི་ནང་གི་ཆུང་ངུ་གཉིས་པ་ཡིན་ན། རྟ་མགོའི་ཅོད་པན་འཛིན་པ་དེས། རྫུ་འཕྲུལ་གྱིས་ནི་མཛེས་མ་སྟེ། རྐང་མཐིལ་རི་མོ་དང་བཅས་པ། ལང་ཀའི་ཡུལ་དུ་ཁྱེར་ཏེ་སོང་། མི་མཐུན་རྟ་དམར་གྱིས་ནི་འགྲོགས་པའི། གྲུ་ནང་གནས་པའི་ཚོང་པ་བཞིན་ཟེར་གོ་ནོ་གན་འདྲ། དེའི་འཇིག་གི་ཆི་རེད་ཟེར་ན་རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས། འཇིག་རྟེན་ན་འགྲན་ཟླ་དང་བྲལ་བའི་ཆི་རེད་ཟེར་ན་མཛེས་མ། བསམ་གཏན་ལ་མཉམ་པར་བཞག་པའི་དབང་གིས། རྣ་བའི་གི་བུ་ག་འདི་གཉིས་ཀྱི་ནང་། སི་ཏཱ་ཟེར་གོ་ནོ་འདི་ད་ཆི་རེད་ཟེར་ན། རྐང་མཐིལ་གི་ས་གཞིའི་ཁོར་ཡུག་གི་མེ་ལྕེའི་རི་མོ་དང་བཅས་པ་བླངས་ཡོད། སྔོན་ཆད་ཆི་རེད་ཟེར་ན་ཡིད་བདེ་གི། རཱ་མ་ན་གི་གཞུ་མཆོག་གི་རྩེ་མོ་གི་བྲིས་ཡོད་ནོ་གི་ཆི་རེད་ཟེར་ན་འོད་ཀྱི་ར་བ་དེ་ཟེར་གྱི་རེད། སྲེག་ཟ་གི་འཁོར་ལོ་བྱིན་གྱིས་བརླབས་བཞག་ལ། ཨོ་ད་ཁི་ད་ཆི་རེད་ཟེར་ན་ཁི་གེ་ནང་འཇུག་མ་ཐུབ། སི་ཏཱ་ཆི་རེད་ཟེར་ན་དེ་གི་ནང་ནས་ཕྱི་ཁོ་ར་ཡོང་མ་ཐུབ་པ་དང་འདི་ར། དེ་ནས་བྱུང་གི་ད་སི་ཏཱ་ཁྱེར་ན་ད་ཆི་རེད་ཟེར་ན། ཨོ་དེ་གི་ཐད་ཀ་གི་ཆི་རེད་ཟེར་ན་མེ་ལྕེ་འབར་གོ་ནོ་གི་སྲེག་ཟ་འཁོར་ལོ་གི་ཆི་རེད་ཟེར་ན་རི་མོ་དང་བཅས་པ་དེ་ཟེར་གྱི་རེད། ད་གང་ཁྱེར་ཡོད་ཐོང་ཟིག་ཟེར་ན། ལང་ཀ་པུ་རིའི་གྲོང་ཁྱེར་ར་ད་ཆི་རེད་ཟེར་ན་ཁྱེར་ཡོད་ཐོང་ཟིག་ལང་ཀའི་ལ། འདི་ད་ཆི་རེད་ཟེར་ན་ཁྱེར་ཡོད་ཐོང་ཟིག་འདི་ཁྱེར་སོང་ནོ་གི་ངང་ཚུལ་དཔེ་བཞག་ན་ཅི་ལྟ་བུ་རེད་དུ་ཟེར་གྱི་ན། མི་མཐུན་པའི་རྟ་དམར་ཅན་རླུང་ར། ཨོ་མི་མཐུན་པའི་རྟ་དམར་ཅན་དང་ལྷན་གཅིག་ཏུ་འགྲོགས་པའི་ཆི་རེད་ཟེར་ན་གྲུ་བོ་ཆེའི་ནང་ན་ཡོད་ནོ། གྲུ་གཟིངས་ཀྱི་ནང་ན་ཆི་རེད་ཟེར་ན་བསྡད་ཡོད་ནོ་གི་ཚོང་པ་ལྟ་བུ་ཟིག་རེད། དཔེ་འདི་གི་མི་མཐུན་རྟ་དམར་ཅན་དང་འགྲོགས་པའི་གྲུ་གི་ནང་ན་གནས་ཡོད་ནོ་གི་ཆི་རེད་ཟེར་ན་ཚོང་པ་ཐམས་ཅད་ཆི་རེད་ཟེར་ན་ད་ནམ་འདི་ར་ཆི་རེད་ཟེར་ན་གྲུ་དེ་ཁ་ལོ་སྒོར་རྒྱུ་གི་ཉེན་ཁ་ཡོད་ནི་ར། དེ་ནོ་ཀྱང་གི་ད་སྐབས་ཆི་རེད་ཟེར་ན། སྲིན་པོ་གི་རྗེ་བོ་ལང་ཀ་མགྲིན་བཅུ་ཟེར་གོ་ནོ་འདི་གི། འཇིག་རྟེན་ན་འགྲན་ཟླ་དང་བྲལ་བའི་མཛེས་མ་སི་ཏཱ་ཟེར་གོ་ནོ་འདི་ཁྱེར་ཡོད་གི་ར། དེ་ད་ཆི་རེད་ཟེར་ན་ནམ་ཡིན་འདི་ར་རང་གི་ཕུང་རུ་སྐྱེས་པའི་རྒྱུ་དང་འགྲོགས་ཡོད་གི་ཟེར་གོ་ནོ་ནང་དོན་འདི་རེད། དེ་ནས་སྙན་ངག་གི་རྒྱན་གྱི་ངོས་འཛིན་བྱེད་རོགས་བྱེད། རྐང་བ་དང་པོ་ཡིན་ན་ཆི་རེད་ཟེར་ན་རིགས་རང་བཞིན་བརྗོད་པའི་རྒྱན་རེད། གཉིས་པ་ར་གསུམ་པ་གཉིས་ཀ་ཆི་རེད་ཟེར་ན་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། བཞི་བ་ཡིན་ན་ཆི་རེད་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། ལྔ་བ་ར་དྲུག་པ་གཉིས་ཀ་ཆི་རེད་ཟེར་ན་དཔེ་རྒྱན་གྱི་ནང་ནས་དངོས་པོའི་དཔེ། རྒྱན་འདི་མོ་ཆ་ཚུགས་གི། དེ་ནས་གསུམ་པ་གི་ནང་གི་ཆུང་ངུ་གསུམ་པ་བཤད་པ་བྱེད། སྲིན་པོ་གི་རྗེ་བོ་གི་མཐུ་སྟོབས་ལ་བསྔགས་པ་དེ་ཀ། འདི་རྐང་བ་གཉིས་མིན་འདི་མེད་གི། ཆུང་མའི་སླད་དུ་མཁའ་ལྡིང་གིས། ངང་པའི་བུ་མོ་བཟུང་བ་བཞིན་ཟེར་གོ་ནོ་གན་རེད། འདིའི་གོ་དོན་ཆི་ཟིག་རེད་ཟེར་ན། རྟ་མགོ་ཅན་སྲིན་པོ་གི་ཆི་རེད་ཟེར་ན་རྗེ་བོ་འབོད་སྒྲོགས་ཟེར་གོ་ནོ་འདི་གིས། སི་ཏཱ་འདི་རང་གི་ཆུང་མ་ག་ཐོབ་རྒྱུ་གི་ཆེད་དུ་དེ་ཟེར། སི་ཏཱ་ས་གཞི་དང་བཅས་པ་ནམ་མཁའ་ལ་ཁྱེར་བའི་ཆི་རེད་ཟེར་ན། ཚུལ་འདི་ངང་ཚུལ་འདི་དཔེ་བཞག་ན་ཅི་ལྟ་བུ་ལ་ཆི་རེད་ཟེར་ན། མཚུངས་གི་དེ་ཟེར་གྱི་ན། སྟོབས་ཤིན་ཏུ་ཆེ་བའི་ཆི་རེད་ཟེར་ན་ནམ་མཁའ་ལྡིང་བྱ་ཁྱུང་ར། བྱ་ཁྱུང་འདི་གིས་ ཉམ་ཤིན་ཏུ་ཆི་རེད་ཟེར་ན་ཆུང་བའི་ངང་བ་གི་བུ་མོ་དེ་ད་ཆི་རེད་ཟེར་ན་གནམ་ལྕགས་ཀྱི་ངར་དང་ལྡན་པའི་སྡེར་མོ་གིས་བཟུང་བའི་ཆི་རེད་གོ་ནི་ར་གཉིས་ཀ་གཅིག་ལ་གཅིག་རེད། ད་བྱ་གླག་གིས་ལུ་གུ་ཁུར་བ་ལྟ་བུ། ཁྱུང་ཆེན་གྱིས་ཆི་རེད་ཟེར་ན་དུག་སྦྲུལ་བཟུང་བ་ལྟ་བུ། འདི་མོ་ར་མེད་ཀྱང་སྲིད་དེ་ལོག་སེམས་བཟུང་བ་ཟེར་གོ་ནོ། འདིའི་ནང་ན་ཆི་རེད་ཟེར་ན་ཡང་འབྲིང་ཟིག་གི་ཆི་རེད་ཟེར་ན་གསུམ་ཡོད་གི། ཡིད་བདེ་གིས་སི་ཏཱ་ལ་མཚང་བྲུས་པ་དེ་གཅིག་རེད། གཉིས་པ་ནི་ཆི་རེད་ཟེར་ན་རཱ་མ་ན་གི་སྟོབས་ལ་སུས་ཀྱང་བསྙོན་མི་ནུས་པའི་ཆི་རེད་ཟེར་ན་ཚུལ་བསྟན་པ། འདི་གཉིས་པ་རེད། གསུམ་པ་ནི་ཆི་རེད་ཟེར་ན་སི་ཏཱ་གིས་དེ་ལ་གོ་ལོག་ནོ་བའི་ཆི་རེད་ཟེར་ན་ལས་སླ་བོ། ཁི་གེ་ཆི་འདི་ཆི་རེད་ཟེར་ན་གསུམ་པ་རེད། དེ་གི་འབྲིང་བོ་གི་ནང་གི་ཆི་རེད་ཟེར་ན་དང་པོ་གི་ནང་ན་ཡང་ཆི་རེད་ཟེར་ན་གནད་དོན་འདི་མོ་ཟིག་གི་གསུམ་ཡོད་གི། སི་ཏཱ་གིས་ཆི་རེད་ཟེར་ན་ཚིག་རྩུབ་མོ་སྨྲས་པ་དེ་ཤིན་ཏུ་མི་འོས་པའི་ཚུལ་བསྟན་པ། གཉིས་པ་ཡིན་ན་ཆི་རེད་ཟེར་ན་སི་ཏཱ་རང་གཞན་གཉིས་ཀ་ཆི་རེད་ཟེར་ན་ཕུང་བྱེད་གོ་གི་རྒྱུ་ཡིན་ཚུལ་བསྟན་པ། ན་དཀའ་ཚེགས་མེད་ནས་ཁས་ཆེ་ནས་འཇུག་གི་ཟེར་གོ་ནོ། ད་གི་གེ་ད་ཆི་རེད་ཟེར་ན་དེ་མོ་ས་གཞི་གི་ཆི་རེད་ཟེར་ན་བོད་གི་རྒྱལ་བོ་ལང་ཀ་མགྲིན་བཅུ་གི།